ད་འདི་འོ་དེ་ལ་གང་དག་ད་འདི་ཁ་ཆེ་དེ་མཁས་པ་ཉ་དཔོན། གང་དག་མཚོན་བྱ་ལ་ཐ་སྙད་བྱ་རུང་ངེས་པར་སྦྱར་དགོས་པར་སྨྲ་བ་དེ་དག་གིས། མཉན་བྱ་སྒྲ་ཡི་ཐ་སྙད་བྱ་རུང་། མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་ཁས་ལེན་དགོས་ཏེ། རེད་པ། ད་མཚོན་བྱ་ལ་ཐ་སྙད་བྱ་རུང་ངེས་པར་སྦྱར་དགོས་ཟེར་ཡོད། དེ་བོད་སྔ་མ་དེ་ཚོས་རྒྱག་གི་རེད་ད། རེད་པ། མང་ཆེ་ས་རྒྱག་གི་རེད་བོད་སྔ་མ། ཨ་ནི་མཚོན་བྱ་ལ་ཐ་སྙད་བྱ་རུང་ངེས་པར་སྦྱར་དགོས་ཟེར་ཡ་དེ། མཚོན་བྱ་ཡིན་ཟེར་ལབ་དུས་ཐ་སྙད་བྱ་རུང་ཟེར་རྒྱག་དགོས་ཀྱི་རེད་ཟེར་དུས། དཔེར་ན་ང་རང་ཚོའི་དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཡིན། དངོས་པོ་དེ་དོན་བྱེད་ནུས་པའི་མཚོན་བྱ་རེད་ཟེར་ལབ་དུས། དངོས་པོའི་ཐ་སྙད་བྱ་རུང་དེ་དོན་བྱེད་ནུས་པའི་མཚོན་བྱ་རེད་ཟེར་གྱི་རེད། རེད་པ། དེ་ཡིན་ཙང་དོན་བྱེད་ནུས་པ་གང་ཡིན་པ་དེ་ལ་དངོས་པོའི་ཐ་སྙད་བྱ་རུང་བ་རེད་ཟེར་ནས་ལབ་ཡོང་དུས། དོན་བྱེད་ནུས་པ་དངོས་པོའི་ཐ་སྙད་བྱ་རུང་གི་མཚན་ཉིད་རེད་ཟེར་ཡ་བཟོ་འདྲ་པོ་ཞིག་ཆགས་ཀྱི་རེད་པ། དེ་ཕ་གི་དཔེར་ན། ཨ་ནི་ད་ལྟ་འདུལ་བ་མཚོ་ཊིཀ་དང་དེ་ཚོའི་གི་ནང་ལ་ཡ་མཚོན་བྱ་གང་བཞག་ཡ་དེ་ལ་མང་ཆེ་ས་དེ་ལ་ཐ་སྙད་བྱ་རུང་ངེས་པར་དུ་རྒྱག་གི་རེད་ཁོ་རང་ཚོ་ཚིག་ལ། ང་རང་ཚོ་ནམ་རྒྱུན་དེ་འདྲ་རྒྱག་གི་མ་རེད་པ། དངོས་པོ་མཚོན་བྱ་དོན་བྱེད་ནུས་པ་ཨ་ནི་མཚན་ཉིད་ཟེར་ལབ་ཀྱི་རེད། དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཟེར་ལབ་ཀྱི་རེད་མ་གཏོགས་དོན་བྱེད་ནུས་པ་དངོས་པོའི་ཐ་སྙད་བྱ་རུང་མཚན་ཉིད་ཟེར་གྱི་ལབ་ཀྱི་མ་རེད། ཡིན་ན་ཡང་ཁོ་རང་ཚོས་ཀྱི་མཚོན་བྱ་གང་ཡིན་པ་དེ་ལ་ཐ་སྙད་བྱ་རུང་ཟེར་ཡ་དེ་ངེས་པར་དུ་རྒྱག་དགོས་ཀྱི་རེད་གསུང་གི་ཡོད་རེད། ཨ་ནི་སྒྲ་ཡི་ཐ་སྙད་བྱ་རུང་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་ཁས་ལེན་དགོས་ཏེ་ཟེར་དུས། ད་རྟགས་ཡང་དག་ག་འདྲ་ཞིག་རེད་ཟེར་ན། སྒྲ་ཡི་ཐ་སྙད་བྱ་རུང་བ་ཆོས་ཅན། མི་རྟག་པ་ཡིན་ཏེ། མཉན་བྱ་ཡིན་པའི་ཕྱིར་ཟེར་ནས་རྟགས་ཡང་དག་ཏུ་ཁས་ལེན་དགོས་ཀྱི་འདུག་ཁས་ལེན་དགོས་ཀྱི་འདུག་ཟེར། དགོས་ཏེ། དེའི་ཕྱོགས་ཆོས་དང་། རྗེས་ཁྱབ་སྔ་ཕྱིར་ངེས། དེ་ཡང་རྗེས་ཁྱབ་ངེས་ཟིན། རེད་པ། རྗེས་ཁྱབ་སྔར་ངེས་ཟིན་མ་བརྗེད་པའི་ངང་ནས། བསྒྲུབ་བྱ་ལ་དམིགས་པའི་ཐེ་ཚོམ་ཅན་གྱི་ཕྱོགས་ཆོས་རྗེས་ནས་ངེས་པར་བྱ་རུང་བའི་ཕྱིར་ཟེར་དུས། ད་གིན་རེད་པ། ནི་མཉན་བྱ་ལ་མི་རྟག་པས་ཁྱབ་པ་སྔར་ངེས། དེའི་རྗེས་སུ་དཔེ་ཡི་སྟེང་དུ་མ་ངེས་ཀྱང་། ཨ་ནི་སྒྲ་ལ་མི་རྟག་པའི་ཐེ་ཚོམ་ཅན་གྱི་ཕྱོགས་ཆོས་རྗེས་ནས་ངེས་པར་བྱ་རུང་གི་རེད་ཟེར་ལབ་ནས་ནང་གི་ཁྱད་པར་བཤད་ཡ་ཞིག་ཡོད་རེད་པ། ཤིན་ཏུ་བས། དེ་ནང་བཞིན་མཁས་པ་ཉ་དཔོན་ཁོ་རང་གིས་མཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་ཁས་བླངས་ནས་ནང་གི་ཁྱད་པར་བཤད་ཡོད་པ་སོང་ཙང་། ཨ་ནི་མཉན་བྱ་སྒྲ་ཡི་ཐ་སྙད་བྱ་རུང་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་ཁས་ལེན་དགོས་ཀྱི་འདུག་སྒྲ་ཡི་ཐ་སྙད་བྱ་རུང་དེ་མཉན་བྱའི་མཚོན་བྱ་རེད་ཤག་འདུག་འོ་འདུག་སེ་གསུང་གི་ཡོད་རེད། རྗེས་ནས་ངེས་པར་བྱ་རུང་བའི་ཕྱིར་ཟེར། ཞེས་ཟེར་ན་གཞན་དག་གིས་ལན་ཤིན་ཏུ་གདབ་པར་དཀའོ། དེ་ལབ་དུས་གོང་ལ་མཁས་པ་ཉ་དཔོན་ལྟ་བུས་ལན་གདབ་པར་དཀའ་བ་རེད། ག་རེ་ཟེར་ན། མཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་ཁས་བླངས་ཡོད་རེད་བ། དེ་ནི་ཡིན་ན་ཡང་མཉན་བྱ་སྒྲ་ཡི་ཐ་སྙད་བྱ་རུང་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་ཁས་ལེན་ནུས་ཀྱི་མེད་པ་འདྲ། རེད་བ། ད་འདི་ཡིན་ན་ཡང་ཡིག་ཆ་འདི་ཚོ་ལ་ནི་ཧ་ཅང་གསལ་པོ་གསལ་མི་འདུག་ཡིན་ན་ཡང་ད་ལྟ་ང་ཚོའི་ཡིག་ཆ་ནང་ལོགས་ལ་མཁས་པ་ཉ་དཔོན་ལ་ཕར་ཨ་ནི་ཤོག་ནང་འགལ་བཏང་བའི་བཟོ་འདྲ་བོ་ཞིག་བྱས་ནས་མཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་ཁས་ལེན་ན། ཨ་ནི་མཉན་བྱ་སྒྲ་ཡི་ཐ་སྙད་བྱ་རུང་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་ཁས་ལེན་དགོས་ཀྱི་རེད་གསུང་ཡ་འདྲ་བོ་ཞིག་མ་གཏོགས་མི་འདུག་སྟེ། དོན་དག་དེ་ཕལ་ཆེར་ཁོ་རང་གི་ལུགས་ལ་ཡ་སྒྲ་ཡི་ཐ་སྙད་བྱ་རུང་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་མ་ཡིན་པ་ཁས་བླངས་ཡོད་ས་རེད། རེད་པ། སྒྲ་ཡི་ཐ་སྙད་བྱ་རུང་མི་རྟག་པར་སྒྲུབ་པའི་རྟགས་ཡང་དག་མ་རེད། སྒྲ་ཡི་ཐ་སྙད་བྱ་རུང་དང་མཉན་བྱའི་གི་མིང་དོན་གྱི་འབྲེལ་བ་ཤེས་ཚར་དུས། ཨ་ནི་མཉན་བྱ་ལ་མི་རྟག་པས་ཁྱབ་པ་རྟོགས་པ་དེ་ཚེ་སྒྲ་མི་རྟག་པ་རྟོགས་འགྲོ་གི་རེད། མཉན་བྱ་ལ་མི་རྟག་པས་ཁྱབ་པ་རྟོགས་པ་ཙམ་གྱིས་ཨ་ནི་ཡང་ཁོ་སྒྲ་དང་ཁོ་གཉིས་སྒྲ་རྟོགས་པ་ཙམ་གྱིས་སྒྲ་ལ་མི་རྟག་པས་ཁྱབ་པ་དེ་རྟོགས་དགོས་ཡ་མི་འདུག་ཟེར་ནས་དེ་འདྲའི་ཞིབ་ཆ་ཞིག་ཡོད་ས་རེད་དེ། དེ་གཉིས་འདྲ་བ་རེད། མཉན་བྱ་སྒྲ་ཡི་མཚན་ཉིད་རེད་ལ། མཉན་བྱ་སྒྲ་ཡི་ཐ་སྙད་བྱ་རུང་མཚན་ཉིད་ཁྱོད་རང་ལ་ཁས་ལེན་གྱི་འདུག་ཟེར་ལབ་ཀྱི་འདུག་ཟེར་ནས་ཅིག་བཏང་གི་མེད་འགྲོ་དྲན་གྱི་འདུག་ཡིན་ན་ཡང་ད་འདི་གསལ་བོ་ཞེ་པོ་ཅིག་ཡོང་གི་མི་འདུག་དེ་འདྲའི་བྱེད་དུས་ལན་གཞན་དག་གི་ལན་ཤིན་ཏུ་གདབ་པར་དཀའོ་ཟེར་ཡ་དེ་མཁས་པ་ཉ་དཔོན་རེད། ཡིན་ན་ཡང་དེ་གཟབ་གཟབ་གནང་རྒྱུ་བྱེད། ད་དེ་ཕར་ཚུར་དྲི་བ་ར་བཏང་། རྟགས་གསལ་བཏང་། ཨ་ནི་རྩད་གཅོད་ར་བཏང་ད་རེད་བ། ད་ང་ཡི་འདུག་འདུག་ཟེར་རྩད་གཅོད་བཏང་ནས་ཡིག་ཆ་འདི་ཚོའི་ནང་ལ་གསལ་བོ་ཟེར་གས་མཐོང་མ་སོང་། ཨ་ནི་ད་ཞེ་དྲག་ཞེ་དྲག་དེ་འདྲའི་ཅིག་མ་གཏོགས་ཡོང་གི་མི་འདུག་རེད་བ། གསལ་བོ་ཞེ་དྲག་ཡོང་གི་མི་འདུག་དེས་ན། དོགས་པར་འདི་ལྟར་བསུས་ནས་ལན་འདི་བཞིན་དུ་བྱས་ཏེ། མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་མ་ཤེས་པའི་སྔར། མཉན་བྱ་ལ་མི་རྟག་པས་ཁྱབ་པ་ངེས་ནུས་སམ་མི་ནུས། འོ་དེ་རེད་བ། རེད་བ། མཉན་བྱ་ལ་མི་རྟག་པས་ཁྱབ་པ་ངེས་པ་ལ་མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་ཤེས་དགོས་ཀྱི་རེད་པས། གང་བྱས་མཉན་བྱ་མཚན་ཉིད་དང་ཨ་ནི་སྒྲ་དེ་མཉན་བྱའི་ཐ་སྙད་ཡིན་པ་དང་མཉན་བྱ་དེ་སྒྲ་ཡི་དོན་ཡིན་པ་དེ་ཤེས་དགོས་ཀྱི་རེད་པས། དགོས་ཀྱི་རེད་དགོས་ཀྱི་མ་རེད། དེ་ཨ་ནི་སྔར་མཉན་བྱ་ལ་མི་རྟག་པས་ཁྱབ་པ་ངེས་ནུས་ཀྱི་མི་ནུས་ན་རེད་བ། མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་མ་ཤེས་པའི་སྔ་རོལ་དུ་མཉན་བྱ་ལ་མི་རྟག་པས་ཁྱབ་པ་ངེས་ནུས་ཀྱི་མི་ནུས་ན། ཁང་པའི་ཐུན་མོང་མ་ཡིན་པའི་མིང་མི་ཤེས་ཀྱང་ཁང་པ་འཇིག་པ་མངོན་སུམ་དུ་གྲུབ་པ་དང་འགལ་ལོ། དེ་ཏག་ཏག་རེད་བ། འདི་ཁང་པ་འདི་དཔེར་ན་བཀྲ་ཤིས་ཟེར་མཁན་འདི་ཁང་པ་ཡིན་པའི་དབང་དུ་བཏང་ན། ཨ་ནི་ཁང་པ་དེ་བཀྲ་ཤིས་ཀྱི་ཁང་པ་ཡིན་པའི་ཐ་སྙད་རྒྱག་མ་ཤེས་པ་ཡིན་ན་ཡང་། ཨ་ནི་ཁང་པ་དེ་ཞིག་འགྲོ་གི་ཡོད་ན་ཞིག་པ་མངོན་སུམ་དུ་མཐོང་གི་རེད་བ། དེའི་ནང་བཞིན་མཉན་བྱ་ལ་སྒྲ་ཡི་ཐ་སྙད་རྒྱག་མ་ཤེས་པ་ཡིན་ན་ཡང་ཨ་ནི་མཉན་བྱ་འཇིག་པ་དེ་མངོན་སུམ་དུ་མཐོང་ཐུབ་ཀྱི་རེད་བ། ད་མཉན་བྱ་འཇིག་པ་ཟེར་དུས་མཉན་བྱ་སྐད་ཅིག་ཐ་མ། འཇིག་པ་དེ་མངོན་སུམ་དུ་མཐོང་ནུས་ཀྱི་རེད་བ་ཟེར་ལབ་ནས་རེད་བ། ཁང་པ་འཇིག་པ་མངོན་སུམ་དུ་གྲུབ་པ་དང་འགལ་ལོ། ངེས་ནུས་ན་ཟེར་བ། མཉན་བྱ་ལ་མི་རྟག་པས་ཁྱབ་པ་ངེས་པའི་སྔ་རོལ་དུ་མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་ཤེས་དགོས་ཀྱི་མེད་པ་བྱས། མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་མ་ཤེས་པའི་སྔ་རོལ་དུ་མཉན་བྱ་ལ་མི་རྟག་པས་ཁྱབ་པ་ངེས་ནུས་ཀྱི་ཡོད་ན། ཁྱབ་པ་སྔར་ངེས་ཟིན་མ་བརྗེད་པའི་ངང་ནས་མིང་དོན་གྱི་འབྲེལ་བ་ལ་བརྟེན་པའི་ཕྱོགས་ཆོས་ཕྱིས་གོ་བར་བྱར་ཡོད་པས། མཉན་བྱ་སྒྲ་མི་རྟག་སྒྲུབ་ཀྱི་རྟགས་ཡང་དག་ཏུ་འགྱུར་རོ་ཞེ་ན། རེད་པ། ད་ཁྱབ་པ་དེ་སྔར་ངེས། དེའི་རྗེས་སུ་མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་ལ་བརྟེན་པའི་ཕྱོགས་ཆོས་དེ་ཨ་ནི་རྗེས་སུ་གོ་བ་ཞིག་ནི། ཨ་ནི་མཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་གྲུབ་ཀྱི་རྟགས་ཡང་དག་ཏུ་འགྱུར་བ་ཅིག་ཡོད་རེད་པས་ལབ་ན། སྔ་མ་བདེན་མོད་ཀྱི། རེད་པ། མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་མ་ཤེས་པའི་སྔ་རོལ་དུ་མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་ནུས་ཀྱི་ཡོད་པ་དེ་བདེན་པ་རེད། སྔ་མ་བདེན་མོད་ཀྱི། ཕྱིས་མིང་དོན་གྱི་འབྲེལ་བ་ངེས་ན། དེ་ཕྱིན་ཆད་མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་པའི་ཚད་མ་དེ་ཉིད་ཀྱིས་སྒྲ་ལ་མི་རྟག་པའི་ཁྱབ་པ་ངེས་པར་བྱེད་པ་ཡིན་པས་ལབ་དུས། ཕྱིས་སུ་རེད་པ། མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་པའི་རྗེས་སུ། ཨ་ནི་སྒྲ་དང་མཉན་བྱའི་མིང་དོན་གྱི་འབྲེལ་བ་ཤེས་པ་ད་ག་རང་གིས། མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་པའི་བློ་ད་ག་རང་གིས་སྒྲ་མི་རྟག་པ་ངེས་འགྲོ་གི་ཡོད་པ་སོང་ཙང་། མཉན་བྱ་ལ་མི་རྟག་པའི་ཁྱབ་པ་སྔར་ངེས། དེའི་རྗེས་སུ་མཉན་བྱ་སྒྲ་ཡི་ཐུན་མོང་མ་ཡིན་པའི་ཆོས་སུ་ངེས། དེའི་རྗེས་སུ་སྒྲ་མི་རྟག་པ་ངེས་ཀྱང་ཚུལ་གསུམ་གྱི་བྱེད་པ་ལ་བརྟེན་ནས་ངེས་པ་མིན་ནོ་ཟེར་བ། ད་འདི་ལ་འགྲེལ་སྟངས་འདྲ་པོ་དེ་ལ། མཉན་བྱ་ལ་མི་རྟག་པའི་ཁྱབ་པ་སྔར་ངེས། དེའི་རྗེས་སུ་མཉན་བྱ་དང་སྒྲ་ཡི་ཐུན་མོང་མ་ཡིན་པའི་ཆོས་སུ་ངེས། མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་པ་དང་མཉན་བྱ་སྒྲ་ཡི་ཐུན་མོང་མ་ཡིན་པའི་ཆོས་སུ་ངེས་པ་དེའི་རྗེས་སུ་སྒྲ་མི་རྟག་པ་ངེས་པ་ཡིན་ན་ཡང་ཚུལ་གསུམ་གྱི་བྱེད་པ་ལ་བརྟེན་ནས་ངེས་པ་མིན་ནོ་ཟེར་དུས། དེ་འདྲ་དུ་མ་རེད་ཟེར། ད་གོ་རིམ། མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས། དེའི་རྗེས་སུ་མཉན་བྱ་དང་སྒྲ་ཡི་ཐུན་མོང་མ་ཡིན་པའི་ཆོས་སུ་ངེས། དེའི་རྗེས་སུ་སྒྲ་མི་རྟག་པ་ངེས་པའི་གོ་རིམ་དེ་ཡོད་མ་རེད། གལ་སྲིད་དེ་འདྲའི་གོ་རིམ་ཞིག་ཡོད་པའི་དབང་དུ་བཏང་ན་ཡང་། ཚུལ་གསུམ་གྱི་བྱེད་པ་ལ་བརྟེན་ནས་ངེས་པ་མིན་ནོ་ཟེར་ལབ་དུས། མཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་གྱི་བྱེད་པ་ལ་བརྟེན་ནས་ངེས་པ་མ་རེད། མཉན་བྱ་ལ་མི་རྟག་པའི་ཁྱབ་པ་སྔར་ངེས་ནས། མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་ཤེས་པའི་སྟོབས་ཀྱིས་སྒྲ་མི་རྟག་པ་ངེས་པ་རེད་མ་གཏོགས། མཉན་བྱ་རྟགས་སུ་བཀོད་ནས་སྒྲ་མི་རྟག་པར་སྒྲུབ་པའི་གཏན་ཚིགས་ཡང་དག་ལ་བརྟེན་ནས་ཨ་ནི་སྒྲ་མི་རྟག་པ་ངེས་པ་མ་རེད་ཟེར་ནས་ལན་རྒྱག་སྟངས་གཅིག་བྱས། ཡང་ལན་རྒྱག་སྟངས་གཅིག་ལ་ཡང་། མཉན་བྱ་ལ་མི་རྟག་པའི་ཁྱབ་པ་སྔར་ངེས་པ་དེའི་རྗེས་སུ་སྒྲ་མི་རྟག་པ་ངེས་པ་ཡིན་ན་ཡང་། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་གྱི་བྱེད་པ་ལ་བརྟེན་ནས་ངེས་པ་མ་རེད་ཟེར་ལབ་སྟངས་གཅིག་ཡོད་རེད། དེ་ལ་འདི་རྐྱང་འདྲ་ཅིག་འདུག་བ། དེའི་རྗེས་སུ་སྒྲ་མི་རྟག་པ་ངེས་ཀྱང་། ཚུལ་གསུམ་གྱི་བྱེད་པ་ལ་བརྟེན་ནས་ངེས་པ་མིན་ཟེར་དུས། སྒྲ་མི་རྟག་པ་དེའི་རྗེས་སུ་ངེས་པའི་དབང་དུ་བཏང་ན་ཡང་ཨ་ནི་ཚུལ་གསུམ་གྱི་བྱེད་པ་བརྟེན་ནས་ངེས་ཀྱི་མ་རེད་གསུངས་ནས་ལབ་ཀྱི་ཡོད་རེད་ཟེར་གྱི་རེད། ད་དེ་དེ་འདྲའི་འདྲ་བོ་ཅིག་ཡིན་འགྲོ། བྱེད་པ་ལ་བརྟེན་ནས་ངེས་པ་མིན་ནོ། ད་འདིའི་ཁ་ཐུག་དེ་ལ་རྒན་རིན་པོ་ཆེས་དོགས་པ་འདི་འདྲ་གནང་གི་ཡོད་རེད་བ། ཨ་ནི་ག་རེ་ཟེར་ན། ད་ལྟ་འདི་སྐབས་སུ་མཉན་བྱ་ལ་མི་རྟག་པའི་ཁྱབ་པ་སྔར་ངེས་ཚར་བ་བྱས་རེད་བ། ཁ་སང་འདྲ་བོ་ཅིག་ལ་མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས། ད་དེ་རིང་མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་ཤེས་ནས་མཉན་བྱ་སྒྲ་ཡི་མཚན་ཉིད་ཡིན་པ་རྟོགས་པ་དེའི་ཚེ། རེད་བ། མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་པའི་བློ་ད་ག་རང་གིས་སྒྲ་མི་རྟག་པ་ངེས་འགྲོ་གི་རེད་བ་ཟེར་གྱི་ཡོད་རེད། ཨ་རེད། ངེས་ཀྱི་ཡོད་རེད་བ། ད་དེ་ངེས་གསུང་གི་རེད་བ། ད་ལྟ་ཡིག་ཆ་ལ་ད་ག་རང་ཁྱབ་སོང་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན། དེ་འདྲའི་ཨ་ནི་གོ་བ་འདིའི་རྒྱུད་ལ་སྒྲ་མི་རྟག་པ་རྟོགས་པའི་བློ་ཅིག་སྐྱེ་གི་འདུག་བ། དེ་འདྲའི་བློ་དེ་ཚད་མ་རེད། བཅད་ཤེས་རེད། མངོན་སུམ་རེད། རྗེས་དཔག་རེད། ག་རེ་རེད་ཟེར་གྱི་ཡོད་རེད། ཚད་མ་མ་གཏོགས་འགྲོ་ས་ཡོད་མ་རེད། སྒྲ་མི་རྟག་པ་གསར་དུ་རྟོགས་པའི་བློ་རེད་བ། ཚད་མ་ཡིན་ན་མངོན་སུམ་གྱི་ཚད་མ་རེད། རྗེས་སུ་དཔག་པའི་ཚད་མ་རེད་ཟེར་ལབ་དུས་སོ་སོ་སྐྱེ་བོའི་རྒྱུད་ལ་སྒྲ་མི་རྟག་པ་མངོན་སུམ་དུ་རྟོགས་པའི་བློ་ཡོད་མ་རེད་བ། དེ་ཡིན་ཙང་དེ་འདྲའི་བློ་དེ་རྗེས་དཔག་མ་གཏོགས་འགྲོ་ས་མི་འདུག་བ། འོ་ན་དེ་འདྲའི་བློ་དེ་རྗེས་དཔག་ཡིན་པའི་དབང་དུ་བཏང་ན། དེ་འདྲའི་རྗེས་དཔག་དེ་ཆོས་ཅན། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་བཀོད་པ་ལ་བརྟེན་ནས་དངོས་སུ་སྐྱེས་པ་ཡིན་པར་ཐལ། དེ་རེད་མི་འདུག་བ། རྟགས་ཡང་དག་བཀོད་པ་ལ་བརྟེན་ནས་དངོས་སུ་སྐྱེས་སོང་ན་ཚུལ་གསུམ་གྱི་བྱེད་པ་ལ་བརྟེན་ནས་ངེས་པ་མིན་ནོ་གསུང་ས་ཡང་མི་འདུག་ལ། དེ་དངོས་སུ་སྐྱེ་ས་གི་རྟགས་ཡང་དག་ཅིག་ཡོད་མ་རེད། ག་རེ་རེད་ཟེར་ན། མཉན་བྱ་ལ་མི་རྟག་པའི་ཁྱབ་པ་ནི་ས་ཁ་སང་ནས་ངེས་བསྡད་ཡོད་རེད། དེའི་བར་ལ་རྟགས་གཞན་གྱིས་བཀོད་ཡ་ཡོང་གི་ཡོད་མ་རེད། མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་ངེས་པ་ལ་རྟགས་བཀོད་དགོས་ཀྱི་མ་རེད། དེ་ཡིན་ཙང་མཉན་བྱ་དང་སྒྲ་ཡི་མིང་དོན་འབྲེལ་བ་མངོན་སུམ་གྱིས་ངེས་ཐུབ་ཀྱི་རེད་བ། དེ་འདྲའི་རྗེས་དཔག་དེ་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་བཀོད་པ་ལ་བརྟེན་ནས་དངོས་སུ་སྐྱེ་བ་མ་རེད་པས་ཟེར་ནས་ལབ་དུས། སྔས་མ་ང་ཚོའི་སྐབས་ལ་ཡ་གཅིག་གིས་ལན་བརྒྱབ་ནས། ཨ་ནི་རྒན་རིན་པོ་ཆེ་དེ་རྗེས་དཔག་ཡིན་ན་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་བཀོད་པ་ལ་བརྟེན་ནས་དངོས་སུ་སྐྱེ་བས་མ་ཁྱབ། ག་རེ་རེད་ཟེར་ན། བློ་རིག་གི་ནང་ལོགས་ལ་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ག་རེ་ཟེར། བློ་རིག་དང་གྲུབ་མཐའ་གཉིས་གཅིག་གི་ནང་ལོགས་ལ་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་བཀོད་པ་ལ་བརྟེན་ནས་ཟེར་མ་གཏོགས་དངོས་སུ་སྐྱེ་བ་ཟེར་མི་འདུག་བ་ཟེར་ཞུས་སོང་བ། རྒན་རིན་པོ་ཆེ་གིས་འདི་ཡོང་ཡ་ཡོད་མ་རེད། ག་རེ་རེད་ཟེར་ལབ་ན། ཐལ་འགྱུར་བའི་ལུགས་ལ་དབུ་མའི་སྤྱི་དོན་གྱི་ནང་ལོགས་ལ་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་བཀོད་པ་ལ་བརྟེན་ནས་དངོས་སུ་སྐྱེ་བ་གསུངས་ཡོད་རེད་ལ། ཐལ་འགྱུར་བའི་ལུགས་ལ་དངོས་སུ་སྐྱེ་བ་མ་ལབ་པ་ཡིན་ན། ཨ་ནི་མངོན་སུམ་གྱི་ཚད་མ་རྗེས་སུ་དཔག་པའི་ཚད་མ་གང་འཁྲུག་འགྲོ་གི་རེད། དེ་ཡིན་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ་ད་ག་རང་ཡོད་པའི་ཞེས་གསུང་གི་ཡོད་རེད། མཉན་བྱ་ལ་སྒྲ་མི་རྟག་པའི་ཁྱབ་པ་སྔར་ངེས། དེའི་རྗེས་སུ་མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་ངེས་སོང་། གཅིག་པ་གཅིག་རྐྱང་ཡོད་པ་ཡིན་ཙང་དེ་ཁོ་འགྲིག་གི་མ་རེད་བ་གསུངས་སོང་། རེད་པ། དེ་ལན་ག་རེ་རྒྱག་དགོས་ཀྱི་ཡོད་ན་ད་ལྟ་བར་དུ་གང་ཡང་རག་མ་སོང་། འོ་འདུག་བྱེད་དུས་གོང་ལ་ནི་དོགས་པ་གནང་རྒྱུ་བྱེད་རེད་པ། མཉན་བྱ་ལ་མི་རྟག་པའི་ཁྱབ་པ་སྔར་ངེས་ཟེར་ནི་ཡོད་རེད་པ། ད་གལ་སྲིད་དེ་འདྲའི་སོ་སོ་སྐྱེ་བོ་དེས་སྒྲ་མི་རྟག་པ་གསར་དུ་རྟོགས་པ་རེད། རྟོགས་པ་རེད་དེ་རྟགས་ལ་བརྟེན་ནས་རྟོགས་དགོས་ཀྱི་མ་རེད་ཟེར་ལབ་པའི་དབང་དུ་བཏང་ན། ཡང་ན་དེ་མངོན་སུམ་ཡིན་པར་ཐལ་ཟེར་གཅིག་བཏང་གི་རེད་པ། གལ་སྲིད་དེ་ལ་ཡང་ཡང་བསྐྱར་ཨ་ནི་སྒྲ་མི་རྟག་པ་གསར་དུ་རྟོགས་པ་དེའི་ཚེ་སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་རྟོགས་པ་ན་ངེས་པར་དུ་རྟགས་ལ་བརྟེན་ནས་རྟོགས་དགོས་པ་ཡིན་པར་ཐལ། མངོན་ལྐོག་གཉིས་སུ་ཕྱེ་བའི་ལྐོག་གྱུར་ཡིན་པའི་ཕྱིར་ཟེར་གཅིག་ལབ་དགོས་རེད་པ། མངོན་ལྐོག་གཉིས་སུ་ཕྱེ་ནས་ལྐོག་གྱུར་ཡིན་ན་རང་སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་རྟོགས་པ་ན་ངེས་པར་དུ་རྟགས་ལ་བརྟེན་ནས་རྟོགས་དགོས་ཀྱི་རེད་ཟེར་ལབ་པ་རེད་པ། དེ་རྟགས་ག་རེ་ལ་བརྟེན་ནས་རྟོགས་པ་རེད། འོ་འདུག་སེ་ནི་རྟགས་གསལ་བཏང་གནང་གི་རེད། དེ་འདྲ་བཤད་དུས་དེ་ཚོ་དོགས་པ་རེད། ཨ་ནི་ག་འདྲ་བཤད་དགོས་ཀྱི་འདུག་ལྟ་གི་ལྟ་གི་གཅིག་ནང་། ད་དེ་འོ་དེ་ལ་ཡང་བསྐྱར། འོ་ན་སྒྲ་མི་རྟག་པ་མངོན་སུམ་ཚད་མས་རྟོགས་པར་ཐལ། དེ་གསར་དུ་རྟོགས་ནས་འཇིག་པ་མིན་པའི་ཕྱིར་ཞེ་ན། ད་དེ་འདྲའི་བློ་དེ་གིས་ད་དེ་དོགས་པ་སླེབས་ཀྱི་འདུག་བ། སྒྲ་མི་རྟག་པ་མངོན་སུམ་ཚད་མས་རྟོགས་པར་ཐལ། དེ་སྒྲ་མི་རྟག་པ་གསར་དུ་རྟོགས་ཡོད་རེད། འཇིག་པ་རེད་མི་འདུག་བ་ལབ་ན། སྔར་མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་པའི་མངོན་སུམ་དང་། ཕྱིས་མིང་དོན་གྱི་འབྲེལ་བ་ངེས་པའི་ཚད་མ་གཉིས་ཀྱིས་བྱས་པ་ལས་རྟོགས་པ་ཡིན་ནོ། རེད་པ། སྔར་མཉན་བྱ་སྐད་ཅིག་ཐ་མ་ཨ་ནི་འཇིག་པར་རྟོགས་པའི་མངོན་སུམ་ཞིག་ཡོང་གི་རེད་པ། ད་འདི་ང་རང་ཚོས་མི་རྟག་པ་ལ་ནི་གཞི་རགས་པ་དང་སྦྱར་ན་རགས་པ་དང་གཞི་ཕྲ་མོ་དང་སྦྱར་ན་ཕྲ་མོ་རེད་གསུང་ཡ་ཅིག་ཡོད་རེད་ལ། ད་མ་གི་ལེའུ་གསུམ་པའི་ཨ་ནི་མ་དམིགས་སྐད་ཅིག་ཐ་མ་མི་རྟག་པ་རགས་པའི་མི་རྟག་པ་ལ་བཞག་ཡོད་རེད། འོ་དེ་ནང་བཞིན་ཞིག་ནི་ལན་མ་རྒྱག་རང་རྒྱག་རེད་ཤག་འདི་བློ་གསལ་གླིང་གི་ད་ལྟ་འདི་པཎ་ཆེན་གྱི་ཡིག་ཆ་ལ་ད་ག་རང་ཨ་ནི་ཕྲ་ཡི་མི་རྟག་པ་རྟགས་ལས་རྟོགས། རགས་པའི་མི་རྟག་པ་མངོན་སུམ་གྱིས་གྲུབ་ཟེར་ཡ་དེ་མཉན་བྱ་སྐད་ཅིག་ཐ་མ་མི་རྟག་པ་ཨ་ནི་མངོན་སུམ་གྱིས་རྟོགས། སོ་སོ་སྐྱེ་བོ་རྣམས་ཀྱིས་རྟོགས་ཐུབ། ཨ་ནི་སྒྲ་མི་རྟག་པ་མངོན་སུམ་དུ་རྟོགས་མི་ཐུབ་ཟེར་ནི་སོ་སོ་རྒྱག་ཡོད་རེད། ནམ་རྒྱུན་ང་རང་ཚོ་ཡིད་ཆེས་ཀྱི་རྗེས་འབྲང་ཞིག་འགྲོ་མཁན་དེ་ཚོས་ཡང་ཞིབ་པོ་ཞིབ་པོ་དེ་འདྲ་གནང་གི་མ་རེད། འདུས་བྱས་ཡིན་ན་ཁྱོད་རང་མི་རྟག་པ་དེ་ཨ་ནི་དེ་ཡིན་པས་ཁྱབ་ཟེར། ད་ཕྲ་ཡི་མི་རྟག་པ་ཡིན་པས་ཁྱབ་གསུང་མཁན་འདྲ་བོ་ཞིག་ནི་ཕེབས་ཀྱི་རེད་དེ། དེ་ལ་ད་ཁྱད་པར་མ་ཤེས་ན་ཐར་ལམ་གསལ་བྱེད་ཁོ་རང་ལ་ཡང་འགྲིག་གི་མི་འདུག་དེ་ཁྱེད་རང་ཚོ་རྗེས་ལ་གཟིགས་དང་། ངས་འདི་ཁོ་མཛུབ་མོ་རུ་སྟོན་བྱས་ནས་ཤོག་ཤོག་བསྟན་དགོས་རེད་བ། སྔར་མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་པའི་མངོན་སུམ་དང་། ཕྱིས་མིང་དོན་གྱི་འབྲེལ་བ་ངེས་པའི་ཚད་མ་གཉིས་ཀྱིས་བྱས་པ་ལས་རྟོགས་པ་ཡིན་ནོ། དེ་ལ་དོགས་པ་འདུག་རེད་བ། མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་པའི་མངོན་སུམ་ཟེར་ཡ་དེ་མཉན་བྱ་སྐད་ཅིག་ཐ་མ་འཇིག་པ་རྟོགས་ནས། གང་ཅི་སྒྲ་གཅིག་གྲགས་ནས་སྒྲ་དེ་མཇུག་རྫོགས་ཀྱི་ཡོད་རེད། ད་ལྟ་རང་ཨ་མཇུག་སུ་ནས་མེད་པ་ཆགས་འགྲོ་བའི་སྐབས་དེ་ལ་ཡ་འཇིག་པ་རྟོགས་པ་རེད་བ། ད་ང་རང་ཚོ་ཁང་པ་འཇིག་པ་མངོན་སུམ་རྟོགས་ཟེར་ཡ་དེ་གཅིག་པ་རེད། མི་རྟག་པ་རགས་པ་རྟོགས་ཚུལ་གྱི་རེད་བ། མཉན་བྱ་ལ་མི་རྟག་པའི་ཁྱབ་པ་རགས་པ་རྟོགས་ཀྱིས། དེ་ནི་མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་ངེས་པའི་ཚད་མ་གཉིས་ལ་བརྟེན་སྒྲ་མི་རྟག་པ་རྟོགས་ནུས་ཟེར་ལབ་དུས། དེ་ཡང་ཁོ་ཏོག་ཙམ་དེ་དཀའ་ལས་འདུག་སྟེ། ད་དེ་མ་ལ་རང་ལ་རེད་ཀྱི་རེད་དེ། འོ་འདུག་ཅིང་ཐར་ལམ་གསལ་བྱེད་རང་གི་ནང་དུ་གསུངས་བཞག་ཡོད་རེད། དེ་ཡིན་ཙང་དེ་ལ་ག་རེ་རེད་ཟེར་ན། ཕྲ་བའི་མི་རྟག་པ་རྟགས་ལས་རྟོགས་ཀྱང་རགས་པའི་མི་རྟག་པ་མངོན་སུམ་གྱིས་གྲུབ་པ་མི་འགལ་ལོ་ཟེར། གོ་གི་འདུག་ཨ། ཕྲ་བའི་མི་རྟག་པ་དེ་སྒྲ་མི་རྟག་པ་དེ་བཞག་རགས་པའི་མི་རྟག་པ་དེ་མཉན་བྱ་སྐད་ཅིག་ཐ་མ་མི་རྟག་པ་དེ། ད་མཉན་བྱ་མི་རྟག་པ་བཞག་མཁན་ཡང་འདུག་སྟེ། བློ་གསལ་གླིང་ཡིག་ཆ་བྱས་ན་ཕལ་ཆེར་མཉན་བྱ་མི་རྟག་པ་བཞག་པ་རེད་དེ། མཉན་བྱ་སྐད་ཅིག་ཐ་མ་དང་ལབ་དགོས་ཀྱི་འདུག་རེད་བ། ག་རེ་རེད་ཟེར་ན། མ་དམིགས་སྐད་ཅིག་ཐ་མ་མི་རྟག་པ་དེ་རགས་པའི་མི་རྟག་པ་རེད། མ་དམིགས་སྐད་ཅིག་ཐ་མ་ཁོ་སྐད་ཅིག་གཉིས་པ་ནས་ནག་ཐུང་འགྲོ་གི་ཡོད་པ་སོང་ཙང་ད་ག་རང་ཨ་ནི་འཇིག་པ་དེ་མངོན་སུམ་དུ་རྟོགས་པ་རེད། དེ་ཨ་ནི་མི་རྟག་པ་རགས་པ་ཅིག་ཆགས་ཀྱི་རེད། ཨ་ནི་ཁོ་རྒྱུན་ལ་ལྟོས་ནས་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་ཇི་མ་ཇི་བཞིན་ད་ལྟ་རང་ངེས་མི་ནུས་མཁན་ཅིག་ཡིན་པ་ཡིན་ན། ད་ཁོ་ཨ་ནི་ཕྲ་བའི་མི་རྟག་པ་ཅིག་གཏན་ལ་ཕབ་དགོས་ཀྱི་རེད་མ་གཏོགས། དེའི་སྟེང་དུ་མི་རྟག་པ་གྲུབ་ཚུལ་དེ་ཕྲ་བའི་མི་རྟག་པ་གྲུབ་ཚུལ་འགྲོ་དགོས་ཀྱི་རེད། དེ་འདྲའི་གསུང་གི་འདུག་རེད་བ། དེ་ལ་དཔེར་ན་ངས་འདི་འདྲས་ཞུས་ཡོད། ག་རེ་ཟེར་ན། ཐར་ལམ་གསལ་བྱེད་ལེའུ་གསུམ་པའི་གི་ནང་ལོགས་ལ་ཡ། འདི་ལྟར། འཁྲུལ་རྒྱུ་མེད་ན་མར་མེ་ལ་སོགས་པ་རྣམས་ཀྱི་འཇིག་པ་མངོན་སུམ་གྱིས་མཐོང་བས། ཡོངས་སུ་གཅོད་ནུས་པ་ཉིད་ཡིན་ཏེ། འཁྲུལ་རྒྱུ་མེད་ན། ཨ་ནི་རྟགས་ལ་ལྟོས་པ་མེད་པར་ཨ་ནི་བྱིས་པའི་བར་གྱི་སྐྱེ་བོས་མར་མེ་རིགས་འདྲ་ཕྱིས་འབྱུང་བ་དང་འབྲེལ་བ་མེད་པ་མངོན་སུམ་གྱིས་རྟོགས་ནུས་པའི་ཕྱིར་གསུངས་པ་ཡོད་རེད། གོ་སོང་ང་། འདིའི་རྩ་བ་དེ་ག་རེ་རེད་ཟེར་ན། འདི་ལྟར་རྟགས་མེད་བྱིས་བར་གྱི་སྐྱེ་བོ་ཕྱིས་འབྱུང་བ་དང་ནི། འབྲེལ་མེད་མར་མེ་ལ་སོགས་ཀྱི། འཇིག་པར་མཐོང་བས་ཡོངས་གཅོད་ཉིད་དེ་རེད། ཨ་ནི་མར་མེ་ལ་སོགས་པའི་སྐད་ཅིག་ཐ་མ་དེ་འཁྲུལ་རྒྱུ་དུ་མེད་པའི་སྐབས་སུ་སོ་སོ་སྐྱེ་བོ་རྣམས་ཀྱིས་མངོན་སུམ་གྱིས་རྟོགས་ནུས་ཀྱི་རེད། སྐད་ཅིག་ཐ་མ་འཇིག་པ་དེ་མངོན་སུམ་དུ་རྟོགས་ནུས་ཀྱི་རེད། ཨ་ནི་འཁྲུལ་རྒྱུ་དང་བྲལ། འཁྲུལ་རྒྱུ་ཡོད་པའི་སྐབས་ལ་ཨ་ནི་རྟགས་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད་གསུངས་ཀྱི། ཕ་གི་ལེའུ་གསུམ་པའི་སྐབས་ལ་ཡ་རྩ་བ། རྣམ་འགྲེལ་རྩ་བ་དང་ཨ་ནི་འགྲེལ་བ་དང་ད་ཐར་ལམ་གསལ་བྱེད་དང་མཁས་གྲུབ་ཊཱིཀ་ཆེན་གཉིས་ཀ་ལ་འདུག་གོ་གི་འདུག་བ། དེ་ཡིན་ཙང་འདི་ལ་མཁས་གྲུབ་ཊཱིཀ་ཆེན་གྱི་དཔེར་ན་སྔ་འགྲེལ་གྱི་སྐབས་དེ་ལ་འདི་འདྲས་གསུངས་བཞག་སྟེ། དེ་གསལ་པོ་ཞེ་པོ་ཅིག་འདུག་དངོས་པོ་དེ་མངོན་སུམ་གྱིས་གྲུབ་ན་དེ་ཡི་མི་རྟག་པ་ཡང་མངོན་སུམ་གྱིས་གྲུབ་པར་བཤད་པ་དེ་ཇི་ལྟ་བུ་ཞེ་ན་གསུངས་པ་རེད། དངོས་པོ་དེ་མངོན་སུམ་གྱིས་གྲུབ་ཡོང་དུས་དེ་མི་རྟག་པ་ཡང་མངོན་སུམ་གྱིས་གྲུབ་འགྲོ་ངེས་ཤིག་འདུག་བ་ཟེར་ལབ་ཀྱི་ཡོད་རེད། ཡོད་རེད་ལབ་ཀྱི་ཡོད་རེད། ང་ཚོས་བུམ་པ་མངོན་སུམ་གྱིས་གྲུབ་ཡོང་དུས་མི་རྟག་པ་མངོན་སུམ་དུ་གྲུབ་ཟེར་གྱི་ཡོད་མ་རེད། ཨ་ནི་མར་མེ་སྐད་ཅིག་ཐ་མ་མངོན་སུམ་གྱིས་གྲུབ་པ་དེ་ཚེ་ན་ཨ་ནི། མར་མེ་སྐད་ཅིག་ཐ་མའི་སྟེང་གི་མི་རྟག་པ་ཡང་མངོན་སུམ་དུ་གྲུབ་ཟེར་ལབ་ནི་ལབ་ཡ་དེ་ལབ་ཀྱི་ཡོད་རེད། དངོས་པོ་དེ་མངོན་སུམ་གྱིས་གྲུབ་ན་དེ་མི་རྟག་པ་ཡང་མངོན་སུམ་དུ་གྲུབ་པར་བཤད་པ་ཇི་ལྟ་བུ་ཞེ་ན། འདི་ལྟར་རྟགས་མེད་བྱིས་བར་གྱི་རྩ་བ་དེ་གི་འགྲེལ་བ་དེ་བརྒྱབ་ཡོད་རེད། གོ་གི་འདུག་ཨ། དེ་འདྲ་ཡིན་ཙང་འདི་ཡང་ཁོ་ང་རང་ཚོ་སྐད་ཆ་འདྲ་མི་འདྲ་མང་པོ་ཅིག་གི་ཐོག་ལ་ཡ་ཅིག་ང་ཚོ་ཡིག་ཆ་དང་ད་ཕར་ཚུར་འདི་འདྲ་རྗེས་འབྲང་བྱེད་མཁན་དེ་ཚོ་ཡི་ཏོག་ཙམ་ཨ་མཆོག་ལ་འགྲོ་མི་འགྲོ་མི་ཤེས་ཏེ། ད་རྩ་བ་ཁོ་རང་དེ་འདུག་ནི་རེད་པ། དེ་མ་ཟད་རྣམ་འགྲེལ་གྱི་ཊཱིཀ་ཆེན་གཉིས་ཀ་ལ་ད་ག་རང་འདུག་དེ་མ་ཟད་ཨ་ནི་འདི་ཐར་ལམ་གསལ་བྱེད་ཀྱི་ལེའུ་དང་པོའི་མ་གའི་འོག་ལ་ཡ་འདི་འདྲས་ཅིག་ཡོད་རེད། ཤིང་འཛིན་རྟོག་པ་ཡིན་ན་ཟླ་འོད་ཡིན་ན། ཕལ་ཆེར་ཟླ་འོད་ཡིན་པ་ཡོད། ཟླ་འོད་ཡིན་པ་ཡོད། འོང་རེད་རེད། འདི་ཟླ་འོད་ག་དུས་རེད་འདུག་ཨ། འདི་རེད་རེད། ངའི་ཤོག་བུ་འདི་ངའི་དཔེ་ཆ་འདི་ཤོག་གྲངས་116་ལ་འདུག་ག་རེ་ཟེར་ན། འོ་ན་སྔར་བུམ་པ་མི་རྟག་པ་རྟོགས་ནས་ཕྱིས་སྒྲ་ཐོས་ན་དེ་ཡང་མི་རྟག་པ་གོ་བར་འགྱུར་བས་གཏན་ཚིགས་དོན་མེད་པར་འགྱུར་རོ་ཞེ་ན་སྐྱོན་མེད་དེ། བསྒྲུབ་བྱའི་ཆོས་ཀྱི་ལྡོག་པ་གཅིག་པུ་དེ་ཉིད། གཞི་རགས་པ་བུམ་པ་དང་སྦྱར་ནས་མངོན་སུམ་གྱི་སྟོབས་ཀྱིས་ངེས་ན་རགས་པའི་མི་རྟག་པར་འགྱུར་ལ། ལོག་རྟོག་གི་དབང་ངམ། གཞི་ཕྲ་བ་དང་སྦྱར་ནས་རྟགས་ལས་དཔོག་དགོས་ན་ཕྲ་བའི་མི་རྟག་པར་འགྱུར་ཏེ། འོ་དེ་འདྲ་གསུངས་ཡོད་རེད། དེ་ཡིན་ཙང་ཨ་ནི་བསྒྲུབ་བྱའི་ཆོས་ཀྱི་ལྡོག་པ་མི་རྟག་པ་གཅིག་པོ་དེ་ཉིད་གཞི་རགས་པ་བུམ་པ་དང་སྦྱར་ནས་མངོན་སུམ་གྱིས་གྲུབ་ན་རགས་པའི་མི་རྟག་པ་དང་། ཨ་ནི་གཞི་ཕྲ་མོ་དང་སྦྱར་ནས་ཨ་ནི་རྟགས་ལ་བརྟེན་ནས་རྟོགས་པ་དེ་ཚེ་ཕྲ་བའི་མི་རྟག་པ་རེད་གསུངས་ཡོད་རེད་ད། འོ་དེའི་ཁ་ཐུག་གི་འགྲེལ་བ་དེ་ཡང་ཡར་འཁྱེར་ཡོང་ནས་ད་འདུག་སེ་བྱས་ནས་སྒྲུབ་བྱེད་དེ་འདྲ་བཀོད་ཀྱི་ཡོད་རེད། ད་འདི་ནམ་རྒྱུན་ཁོ་དཀའ་ལས་ཁག་ཅིག་ཡིན་ཙང་མང་པོ་མང་པོ་བཤད་བསྡད་ཀྱི་རེད། དེ་ཡིན་ཙང་ད་གཟབ་གཟབ་གནང་རྒྱུ་ཅིག་རེད་བ། ཕྲ་བའི་མི་རྟག་པ་རྟགས་ལས་རྟོགས་ཀྱང་རགས་པའི་མི་རྟག་པ་མངོན་སུམ་གྱིས་གྲུབ་པ་མི་འགལ། རགས་པའི་མི་རྟག་པ་དེ་ཉན་བྱ་སྐད་ཅིག་ཐ་མ་མི་རྟག་པ་དེ་བསམ་གྱི་འགྲོ་གི་རེད། དེ་ལ་ཡང་དོགས་པ་གཞན་དག་ཅིག་ཟ་གི་འདུག་རེད་བ། ད་དེའི་སྐོར་ཞུས་བཞག་ན་ཨ་ནི་རྣམ་པ་ཚོས་ཕར་ཚུར་འགྲིག་ཡག་གི་ཁྱད་པར་ཡོང་གི་རེད་བ། ག་རེ་རེད་ཟེར་ལབ་ན་དོགས་པ་གཞན་དག་ག་རེ་ཟ་གི་འདུག་ཟེར་ལབ་ན། མ་དམིགས་སྐད་ཅིག་ཐ་མ་མི་རྟག་པ་དེ་ཨ་ནི་རགས་པའི་མི་རྟག་པ་རེད་ཅེས་ལབ་ཡོད་རེད་བ། ད་ལྟ་མཁས་གྲུབ་རིན་པོ་ཆེས་མ་དམིགས་སྐད་ཅིག་ཐ་མ་ཁོ་རང་རྟོགས་པ་ད་ག་རང་གི་ཁོ་མི་རྟག་པ་རྟོགས་འགྲོ་གི་རེད། དངོས་པོ་དེ་རྟོགས་པ་དང་དངོས་པོའི་སྟེང་གི་མི་རྟག་པ་རྟོགས་པ་བཤད་པ་ཇི་ལྟ་བུ་ཡིན་ཟེར་དུས་མ་དམིགས་སྐད་ཅིག་ཐ་མ་བཞག་པ་རེད་བ། དེ་བྱེད་དུས་ང་རང་ཚོ་ང་ཚོ་ཡིག་ཆ་པར་ག་རེ་ཟེར་དགོས་རེད། ཡོངས་འཛིན་ཕུར་ལྕོག་རིན་པོ་ཆེ་གསུང་ནང་ལོགས་ལ་མ་དམིགས་སྐད་ཅིག་ཐ་མ་དེ་རང་གི་ཉེར་འབྲས་ཕྱི་མ་མེད་མཁན། རྒྱུན་ཕྱི་མ་མེད་མཁན་གྱི་དངོས་པོ་ཅིག་ཡིན་གསུངས་ཡོད་རེད་བ། ཡོད་བ། ཡོད་པ་ཡོད་པ་དེ་གསལ་པོ་ཡོད་པ། དེ་སྤྱིར་བཏང་ཡོངས་འཛིན་ཕུར་ལྕོག་རིན་པོ་ཆེ་གཅིག་པོ་མ་རེད། མང་པོ་ཡོད་རེད། མ་དམིགས་སྐད་ཅིག་ཐ་མ་ཨ་ནི་རང་གི་རྫས་རྒྱུན་ཕྱི་མ་ཡོད་མ་རེད་གསུང་མཁན་མང་པོ་ཡོད་རེད། དེ་བྱེད་དུས་གོང་ལ་རྟགས་གསལ་ག་འདྲས་ཅིག་བཏང་སྙིང་བྲོ་གི་ཡོད་རེད་ཟེར་ལབ་ན། མ་དམིགས་སྐད་ཅིག་ཐ་མ་དེ་ཆོས་ཅན། ཁྱོད་དུས་མཐའི་སྐད་ཅིག་མ་ཡིན་པར་ཐལ་ཟེར་བཏང་སྙིང་བྲོ་གི་འདུག་རེད་བ། དུས་མཐའི་སྐད་ཅིག་མ་ཡིན་པར་ཐལ། འདུས་བྱས་གང་ཞིག་ཁྱོད་ཀྱི་རྒྱུན་མེད་པའི་ཕྱིར། ཁྱབ་པ་མ་བྱུང་ན་བསྡུས་གྲྭ་འབྲིང་གི་མ་གི་འོག་དེ་ལ་ཡ། སྒྲ་ལ་རྫས་རྒྱུན་དང་རིགས་རྒྱུན་གང་ཡང་མེད་ཟེར་ལབ་དུས་སྒྲ་ཆོས་ཅན། དུས་མཐའི་སྐད་ཅིག་མ་ཡིན་པར་ཐལ། ཁྱོད་ཀྱི་རྒྱུན་མེད་པའི་ཕྱིར་ཅིག་བཏང་ཡོད་རེད་བ། དེ་ང་རང་ཚོ་བསྡུས་གྲྭ་གི་རིགས་པ་གཅིག་པུ་ཅིག་རེད་ཟེར་ཡ་ཡོད་མ་རེད། མཁས་གྲུབ་རིན་པོ་ཆེའི་སྡེ་བདུན་ཡིད་ཀྱི་མུན་སེལ་ན་ད་ག་རང་ཡོད་རེད། ད་གོ་གི་འདུག་ཨང་། རྒྱུན་མེད་པ་ཁས་བླངས་ན་འདུས་བྱས་གཅིག་ལ་ཡ་ཁྱོད་ཀྱི་རྒྱུན་མེད་པ་ཁས་བླངས་ན་དུས་མཐའི་སྐད་ཅིག་མ་ཡིན་པར་ཐལ། འདུས་བྱས་གང་ཞིག་དངོས་པོ་གང་ཞིག་ཁྱོད་ཀྱི་རྒྱུན་མེད་པའི་ཕྱིར་ཟེར་ནས་ཁྱབ་པ་ད་ག་རང་སྡེ་བདུན་ཡིད་ཀྱི་མུན་སེལ་ན་བཅད་ཡོད་རེད། ང་རང་ཚོ་བསྡུས་གྲྭ་རེད་ཟེར་ལབ་ནས་ཕར་གཡུག་ཡ་རེད་མི་འདུག་སྟེ། དེ་འདྲ་ཡིན་ཙང་ཡང་དེའི་ཁ་ཐུག་ལ་ཡང་མ་དམིགས་སྐད་ཅིག་ཐ་མ་དེ་དུས་མཐའི་སྐད་ཅིག་མ་ཆགས་ངེས་ཀྱི་བཟོ་འདྲ་བྱེད་ཀྱི་འདུག་མ་དམིགས་སྐད་ཅིག་ཐ་མ་དུས་མཐའི་སྐད་ཅིག་མ་ཆགས་སོང་ན་ཨ་ནི་དངོས་པོ་དེ་མངོན་སུམ་གྱིས་གྲུབ་ཟེར་ས་ཡོད་མ་རེད་ཡང་། དུས་མཐའི་སྐད་ཅིག་མ་མངོན་སུམ་གྱིས་རྟོགས་ངེས་སོ་སོ་སྐྱེ་བོ་མེད་སོང་ནས་ག་ཚད་ག་ཚད་འགྲུབ་ཡོད་རེད། འོ་འདུག་སེ་ཡིན་ཙང་ད་དེ་ཚོ་གང་ག་ཨ་ནི་དོགས་པ་རྣམ་རྟོག་ཕར་འཛིང་འདྲ་ཅིག་བསྡད་ཀྱི་འདུག་སྟེ། ཨ་ནི་རྣམ་པ་ཚོས་ཕར་ཚུར་རྟགས་གསལ་བཏང་ནས་ད་ཐག་ག་རེ་ཆོད་ཆོད་གནང་རྒྱུ་བྱེད་རེད་བ། ང་རང་གི་ངོས་ནས་བཤད་ན་ཞེ་དྲག་ཞེ་དྲག་དེ་འདྲའི་ལབ་ཐུབ་ཡ་ཟེར་མཁན་མི་འདུག་དེ་འདྲ་གང་ག་ད་ག་འདྲ་ཡིན་ན་བསམ་དུས་རྒྱུན་དུ་ཁོ་བསམ་བློ་ར་ཅིག་བཏང་བསྡད་ཡ་ཅིག་རེད་མ་གཏོགས་པས་ཞེ་དྲག་ཞེ་དྲག་ཁོ་འདི་འདྲ་འདི་འདྲ་རེད་བསམ་པ་ར་བོ་ཅིག་ཐག་ཆོད་ཡ་ཁག་པོ་འདུག་དེ་འདྲའི་རིགས་དེ་ལ། དུ་གནང་རྒྱུ་བྱས། དེ་བྱས་ད་དེ་འོ་དེ་ལ་ཏོག་ཙམ་ཀློག་ན། རྟག་པ་ལ་མ་ཞིག་པའི་ཁྱབ་པ་རྟགས་ཀྱི་ཚུལ་དུ་གྱུར་པའི་ལྡོག་ཁྱབ་ཏུ་འདོད་པ་དག་གིས། ད་འདི། རྟག་ན་མ་ཞིག་པའི་ཁྱབ་པ་མི་མཐུན་དཔེ་ཁོ་ནའི་སྟེང་དུ་གྲུབ་པ། ཨ་ནི་ལྡོག་ཁྱབ་ཡིན་ཟེར་མཁན་གྱི་བོད་སྔ་རབས་པ་དེ་ཚོས་རེད་པ། འདོད་པ་དག་གིས། ཉན་གཞིའི་དངོས་པོ་སྒྲ་མི་རྟག་སྒྲུབ་ཀྱི་རྟགས་ཡང་དག་ཏུ་འགྱུར་བའི་སྐབས་ཡོད་པ་ཁས་ལེན་དགོས་ཏེ། ད་དེ་འདྲའི། རྟག་པ་ལ་མ་ཞིག་པའི་ཁྱབ་པ་རྟགས་ཀྱི་ཚུལ་དུ་གྱུར་པའི་ལྡོག་ཁྱབ་དེ་ཁས་ལེན་མཁན་གྱི་རིགས་དེ་ཚོས་ཀྱིས་ཉན་བྱ་སྒྲ་མི་རྟག་སྒྲུབ་རྟགས་ཡང་དག་ཁས་ལེན་པ་དང་གཅིག་པ་རེད། ད་ཉན་གཞིའི་དངོས་པོ་སྒྲ་མི་རྟག་སྒྲུབ་ཀྱི་རྟགས་ཡང་དག་ཏུ་འགྱུར་བའི་སྐབས་ཡོད་པ་ཁས་ལེན་དགོས་ཏེ། རེད་པ། སྒྲ་ཆོས་ཅན་མི་རྟག་སྟེ། ཉན་གཞིའི་དངོས་པོ་ཡིན་པའི་ཕྱིར་ཟེར་ཡ་གི་རྟགས་ཡང་དག་ཏུ་འགྱུར་བའི་སྐབས་ཡོད་པ་ཁས་ལེན་དགོས་ཏེ། ཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཅན་གྱི་གང་ཟག་དེས་སྒྲ་རྟག་མི་རྟག་ཐེ་ཚོམ་ཟ་ནས་དྲིས་པ་ན། རྟག་ན་དངོས་པོ་མ་ཡིན་པའི་ཁྱབ་པ་ངེས་པར་བྱས་ནས། ཚད་མ་དེ་ཉིད་ཀྱིས་རྟག་ན་ཉན་གཞིའི་དངོས་པོ་མ་ཡིན་པའི་རྟགས་ཀྱི་ཚུལ་དུ་གྱུར་པའི་ལྡོག་ཁྱབ་ངེས་པར་བྱས་ནས། དེའི་རྗེས་སུ་སྒྲ་མི་རྟག་པ་ངེས་པར་བྱ་ཡོད་པའི་ཕྱིར། རེད་པ། ད། ཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཅན་སོང་གང་ཟག་དེ་གིས་སྒྲ་རྟག་མི་རྟག་ཐེ་ཚོམ་ཟ་ནས་དྲིས་ཡོང་དུས་གོང་ལ་རྟག་པ་ཡིན་ན་དངོས་པོ་མ་ཡིན་པའི་ཁྱབ་པ་དེ་ངེས་པར་བྱེད། ཁོ་འབྲེལ་མེད་འདྲ་བོ་ཅིག་རེད་པ། ངེས་བྱས་ནས་ཚད་མ་ད་ག་རང་གིས་རྟག་ན་ཉན་གཞིའི་དངོས་པོ་མ་ཡིན་པའི་ཁྱབ་པ་ཆོད་པའི་ཁྱབ་པ་གཅོད་པའི་ད་ལྡོག་ཁྱབ་རེད་པ། དེ་རྟག་ན་ཉན་གཞིའི་དངོས་པོ་མ་ཡིན་པ་དེ་དེའི་ལྡོག་ཁྱབ་ཡིན་ཙང་ཨ་ནི་ལྡོག་ཁྱབ་ངེས་པར་བྱེད་ཡ་འདུག་བ། དེའི་རྗེས་སུ་སྒྲ་མི་རྟག་པ་ངེས་པར་བྱ་ཡོད་པའི་ཕྱིར། ད་ཁྱོད་རང་ཚོ་ནང་འགལ་རེད་གསུང་གི་ཡོད་རེད་པ། རྟག་པ་ལ་མ་ཞིག་པའི་ཁྱབ་པ་ལྡོག་ཁྱབ་ཏུ་ཁས་ལེན་པ་དེ་དང་ཨ་ནི་ཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པ་ཁས་ལེན་པ་གཉིས་དེ་འགལ་བ་རེད་གསུངས། ད་སྒྲ་མི་རྟག་པ་ངེས་པར་བྱ་ཡོད་པའི་ཕྱིར་གསུངས་ཡོད་ཀྱི། ད་འདི་ནི་འདི་བཞག་བཞག་ན། ད་དཀྱུས་མ་བཤད་པར་བྱ་སྟེ་ཟེར་དུས། ད་ཁ་སང་རེད་བ། དང་པོ་དེ་ལ་ཨ་ནི་རྩ་བ་གི་ད་ལྟ་ཁྱད་པར་རྣམ་པར་གཅོད་པ་ཡི། གཏན་ཚིགས་སུ་འགྱུར་མ་མཐོང་ཕྱིར་ཟེར་ཡ་གི་ཐལ་བ་དེ་བཀོད། ཐལ་བ་དེ་བཀོད་ནས་ད་འདི་ག་དུས་ཀྱི་ཅིག་རྒྱ་གར་གྱི་མཁས་པའི་བཞེད་སྲོལ། ཨ་ནི་བོད་ཀྱི་མཁས་པ་དེ་ཚོའི་འདོད་སྟངས། ཨ་ནི་དོགས་པ་བསུས་ནས་ཡང་ལན་བྱེད་སྟངས་སྐོར་ཞིག་གསུངས་ནས། ད་དཀྱུས་མ་བཤད་པར་བྱ་སྟེ་གསུངས་དུས་ད་རྩ་བ་ལ་འཇུས་ནས་ཡང་། ཨ་ནི་ཚད་མ་གཞན་གྱིས་གནོད་ཅེ་ན། ད་ནི་མ་མཐོང་ལས་མེད་མིན། དེ་བཞིན་དུ་ནི་གཞན་ལ་ཡང་། ཚད་མ་གཞན་གྱིས་གནོད་པ་སྲིད་ཟེར་ཡ་གི་ད། དེ་ལ་དོགས་པ་སྤང་བ་ཟེར་ན་འདྲ། རྩོད་པ་སྤོང་བ་ཟེར་ཡ་དེ་ཚོད་དེ་རེད། རེད་པ། ད་ག་འདྲ་ཞིག་ནས་རྩོད་པ་སླེབས་ཀྱི་ཡོད་རེད་ཟེར་ལབ་ན། ཉན་གཞིའི་སྒྲ་ལ་རྟག་མི་རྟག་གཉིས་ཀ་འགོག་མི་ནུས་ཏེ། དེ་འགོག་ན། རྟགས་མི་རྟག་དངོས་འགལ་དུ་ངེས་པའི་ཚད་མ་གཞན་གྱིས་གནོད་དོ་ཞེ་ན། རེད་བ། ཉེ་ཆར་སྒྲ་མི་རྟག་པ་སྒྲུབ། སྒྲ་རྟག་མི་རྟག་གཉིས་ཀ་སྒྲུབ་པའི་ཨ་ནི་ལྡོག་ཁྱབ་གྲུབ་པ་ཐལ་འགྲོ་གི་འདུག་དེ་ཐལ་ན་ཨ་ནི་སྒྲ་རྟག་མི་རྟག་གཉིས་ཀ་སྒྲུབ་པའི་རྟགས་ཡང་དག་ཏུ་ཐལ་འགྲོ་གི་འདུག་ཟེར་ནས་རྟགས་གསལ་བཏང་བ་ཡིན་ཙང་དེ་ལ་ཡང་ཁ་ཅིག་དེ་གི་ཚུར་ལན། སྒྲ་རྟག་མི་རྟག་གཉིས་ཀ་འགོག་ནུས་ཀྱི་མ་རེད། སྒྲ་རྟག་པ་འགོག་ནུས་ཀྱི་ཡོད་ན་མི་རྟག་པ་འགོག་ནུས་ཀྱི་མ་རེད། མི་རྟག་པ་འགོག་ནུས་ཀྱི་ཡོད་ན་རྟག་པ་འགོག་ནུས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ལབ་ན། ཨ་ནི་རྟག་མི་རྟག་དངོས་འགལ་དུ་ངེས་པའི་ཚད་མ་གཞན་གྱིས་གནོད་ཀྱི་རེད། རེད་པ། ཞེ་ན། འོ་ན་ད་ནི་རྩ་བའི་གྲུབ་མཐར་དོགས་ནས། ད་ཁྱེད་རང་གིས་དེ་འདྲའི་ལབ་ཀྱི་ཡོད་ན། ཨ་ནི་རྩ་བའི་གྲུབ་མཐའ། རེད་བ། རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་ཟེར་ཡ་གི་གྲུབ་མཐའ་དེ་ཕར་དོར་བྱས། མ་མཐོང་ཙམ་ལས་མེད་པར་གྲུབ་པ་མིན་པར་ཐལ། མཉན་བྱ་རྟག་མི་རྟག་གཉིས་ཀ་ལ་མ་མཐོང་ཡང་མེད་པར་མི་འགྲུབ་པའི་ཕྱིར། རེད་བ། གཉིས་ཀ་མཉན་བྱ་རྟག་མི་རྟག་གཉིས་ཀ་ལ་མ་མཐོང་བ་ཙམ་ཡིན་ན་ཡང་མེད་པར་གྲུབ་ནུས་ཀྱི་མེད་པ་ཡིན་ཙང་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཁྱབ་གྲུབ་ནུས་པ་མ་ཡིན་པ་ཆགས་འགྲོ་གི་འདུག་དེ་བཞིན་དུ་བྱས་པ་ལྟ་བུའི་རྟགས་གཞན་ལ་ཡང་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་པ་ལ། མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པ་འགོག་པའི་ཚད་མ་གཞན་གྱིས་གནོད་པ་སྲིད་པར་ཐལ། དེ་བཞིན་དུ་ནི་གཞན་ལ་ཡང་ཚད་མ་གཞན་གྱིས་གནོད་པ་སྲིད་ཟེར་ལབ་དུས། རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་ཟེར་ལབ་ན། ཨ་ནི་མཉན་བྱའི་རྟགས་ཀྱིས་སྒྲ་རྟག་མི་རྟག་གཉིས་ཀ་སྒྲུབ་པའི་རྟགས་ཡང་དག་ཏུ་ཐལ་བ་དང་། སྒྲ་རྟག་མི་རྟག་གཉིས་ཀ་འགོག་པའི་རྟགས་ཡང་དག་ཏུ་ཐལ་བའི་རེད་བ། ཨ་ནི་སྐྱོན་དུ་འགྱུར་བ་ལ་རྟག་མི་རྟག་དངོས་འགལ་དུ་ངེས་པའི་ཚད་མ་གཞན་གྱིས་གནོད་ཀྱི་ཡོད་ན། བྱས་པ་ལྟ་བུའི་གཞན་ལ་ཡང་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པ་ལ། ཨ་ནི་ལྡོག་ཁྱབ་གྲུབ་པ་འགོག་པའི་ཚད་མ་གཞན་གྱིས་གནོད་པ་སྲིད་པར་ཐལ། དེ་དང་མཚན་ཉིད་མཚུངས་པའི་དམ་བཅའ་ལ་གནོད་པ་མཐོང་བའི་ཕྱིར། དེ་དང་མཚན་ཉིད་མཚུངས་པ་མཉན་བྱའི་རྟགས་ཀྱིས་སྒྲ་རྟག་མི་རྟག་གཉིས་ཀ་སྒྲུབ་པའི་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་ཀྱང་དེ་ལ་ཚད་མ་གཞན་གྱིས་གནོད་པ་སྲིད་པའི་ཕྱིར། ཁྱབ་སྟེ། མཚན་ཉིད་དང་ལྡན་པ་གཅིག་ལ་གནོད་ན། དེའི་རིགས་ཐམས་ཅད་ལ་ཡིད་བརྟན་མི་རུང་བའི་ཕྱིར། ད་དེ་རེད་བ། དཔེར་ན་ཚད་མ་མཚན་ཉིད་དང་ལྡན་པ་གཅིག་གིས་གྲུབ་པ་ཡིན་ན། གྲུབ་པའི་དོན་དེ་ཉིད་ལ་ཚད་མ་གཞན་གྱིས་གནོད་པ་མེད་པ་དགོས་ཀྱི་རེད། དེ་མེད་པ་བྱས། ཚད་མ་ཨ་ནི་མཚན་ཉིད་དང་ལྡན་པ་གཅིག་གིས་གྲུབ་བཞིན་དུ་ཡང་ཚད་མ་གཞན་གཅིག་གིས་གནོད་ཀྱི་ཡོད་ན། ཨ་ནི་དེ་འདྲའི་ཚད་མ་མཚན་ཉིད་དང་ལྡན་པ་དེའི་རིགས་ཐམས་ཅད་ལ་ཨ་ནི་རང་གི་གཞལ་བྱ་ལ་གནོད་པའི་ཚད་མ་ཡོད་པར་ཐལ་བའི་སྐྱོན་དང་ཨ་ནི་ཡིད་བརྟན་དུ་མི་རུང་བ་ཆགས་འགྲོ་གི་རེད། གནོད་ན་རེད་པ། དེའི་རིགས་ཐམས་ཅད་ལ་ཡིད་བརྟན་དུ་མི་རུང་བའི་ཕྱིར། དེ་ཡང་བྱས། ད་རིགས་པ་དྲི་མ་མེད་པའི་རྣམ་གཞག་མ་ཆགས་པར་ཐལ་ཟེར་ལབ་དུས་རིགས་པའི་འགྲོས་མ་ཆག་པ་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས། ད་དེ་བོད་སྔ་མ་དེ་འདྲས་ལ་ཡོང་གི་ཡོད་ས་རེད། རེད་པ། བྱས་མི་རྟག་གི་ཐ་དད་ལ་སོགས་པ་སྤྱི་མཚན་འཇལ་བའི་ཚད་མས་གྲུབ་ཀྱང་རང་མཚན་འཇལ་བའི་ཚད་མས་གནོད་སྙམ་པ་དང་། དེ་ཁས་ལེན་གཅིག་རེད། རེད་པ། བྱས་མི་རྟག་གི་ཐ་དད་ལ་སོགས་པ་སྤྱི་མཚན་རེད་ཟེར་ལབ་དུས་སྤྱི་མཚན་འཇལ་བའི་ཚད་མས་གནོད་གྲུབ་ཀྱི་རེད་དེ། རང་མཚན་འཇལ་བའི་ཚད་མས་གནོད་ཟེར་དུས་རང་ལུགས་ལ་ཚད་མ་གཅིག་གིས་གྲུབ་སོང་ན་ཚད་མ་གཞན་གྱིས་གནོད་པ་དེ་སྲིད་ཀྱི་མ་རེད། རེད་པ། གནོད་སྙམ་པ་དང་། ཕྱི་རོལ་གྱི་དོན་ཐ་སྙད་པའི་ཚད་མས་གྲུབ་ཀྱང་ཟེར་ད་དེ་ཡོད་མ་རེད་པ། ཐ་སྙད་པའི་ཚད་མས་གྲུབ་ཡ་ཡོད་མ་རེད། ད་ཁ་ཅིག་གིས་བསམ་ན་ཐ་སྙད་པའི་ཚད་མས་གྲུབ་ཀྱང་ཨ་ནི་གཉིས་སྟོང་འཇལ་བའི་ཚད་མས་གནོད་པ་དང་། རེད་པ། ཕྱི་རོལ་དོན་གྱིས་གྲུབ་པ་སྟོང་པ་རྟོགས་པའི་ཨ་ནི་གཉིས་སྟོང་རྟོགས་པའི་ཚད་མ་དེ་གིས་གནོད་སྙམ་པ་དང་། རགས་རྒྱུན་ལ་སོགས་པ་ཟེར་དུས་རགས་པ་དང་རེད་པ། རྒྱུན་ལ་སོགས་པ་སོ་སོ་སྐྱེ་བོའི་ཚད་མས་གྲུབ་ཀྱང་ཨ་ནི་འཕགས་པའི་ཚད་མས་གནོད་སྙམ་པ་སོགས་ལོག་པར་རྟོག་པ་དུ་མས་སྤྲོས་པ་རྒྱས་པར་བྱེད་དོ། ད་འདི་རང་ལུགས་ཁོ་རང་གི་འཕགས་པའི་ཚད་མས་རེད་པ། ཕྱི་རོལ་ད་འདི་འདིར་བྱས་ལ་འཕགས་པའི་ཚད་མས་རགས་པ་དང་རྒྱུན་ལ་སོགས་པའི་སྟེང་གི་སྟོང་ཉིད་ཟེར་ན་འདྲ། གཉིས་སྟོང་རྟོགས་ཡོང་དུས་རགས་པ་དང་རྒྱུན་ལ་སོགས་པ་བཀག་སྙམ་པ་འདྲ་པོ་དང་། ཡང་ན་གཉིས་སྟོང་རྟོགས་ཡོང་དུས་ཕྱི་རོལ་གྱི་དོན་བཀག་ཟེར་དུས་དེ་བཀག་ཆོག་གི་རེད་པ། བཀག་ཆོག་གི་རེད་མ་གཏོགས་དེ་འདྲའི་གང་བཀག་ཡག་དེ་ཨ་ནི་ཡང་ཅིག་ཐ་སྙད་པའི་ཚད་མས་གྲུབ་དགོས་ཡག་གི་དེ་འདྲའི་གི་རྒྱུ་མཚན་གང་ཡང་མི་འདུག་པ། དེ་བྱེད་དུས་ད་ཁོ་རང་གིས་ཚད་མ་གཅིག་གིས་གྲུབ་བཞིན་དུ་ཚད་མ་གཞན་གཅིག་གིས་གནོད་པ་ཁས་བླངས་པ་ཡིན་ཙང་ཨ་ནི་ལོག་པར་རྟོག་པ་དུ་མས་སྤྲོས་པ་རྒྱས་པར་བྱེད་དོ་གསུང་ཡ་དེ་འདྲའི་བྱུང་གི་ཡོད་ས་རེད། ཨ་ནི་ཤེས་བྱ་ཆོས་ཅན། རགས་རྒྱུན་གཞི་མ་གྲུབ་པར་ཐལ། འཕགས་པའི་ཚད་མས་རགས་རྒྱུན་འཇལ་བའི་སོ་སྐྱེའི་ཚད་མས་གཞལ་བྱའི་ལོག་ཕྱོགས་གཞལ་བའི་སྒོ་ནས་ཚད་མ་དེ་ལ་གནོད་པའི་ཕྱིར། ད་དེ་བྱས་ན་ཁྱེད་རང་རགས་པ་དང་རྒྱུན་ལ་སོགས་པ་མེད་པ་ཆགས་འགྲོ་གི་རེད། ག་རེ་རེད་ཟེར་ན་འཕགས་པའི་ཚད་མས་སོ་སྐྱེའི་ཚད་མས་ད་ལོག་ཕྱོགས་གཞལ་བའི་སྒོ་ནས་ཨ་ནི་ཚད་མ་དེ་ལ་གནོད་པ་ཡིན་ཙང་ཨ་ནི་སོ་སྐྱེའི་ཚད་མ་དེ་གང་གཞལ་ཡག་དེ་འཕགས་པའི་ཚད་མས་མེད་པ་རྟོགས་པ་ཡིན་ཙང་འཕགས་པའི་ཚད་མས་མེད་པ་རྟོགས་སོང་ན་མེད་དགོས་པ་ཡིན་ཙང་ད་རགས་རྒྱུན་གཞི་མ་གྲུབ་པར་ཐལ་བ་འདུག་འདོད་ན། རྣམ་པར་ཤེས་པ་དང་ཡེ་ཤེས་སོགས་ཀུན་མི་སྲིད་པས་ཀུན་ནས་ཉོན་མོངས་པ་དང་རྣམ་བྱང་གི་ཆོས་ཐམས་ཅད་ལ་སྐུར་པ་བཏབ་པར་འགྱུར་རོ་གསུངས་རེད་པ། རགས་པ་དང་རྒྱུན་ཟེར་མཁན་དེ་མེད་པ་ཡིན་ན་ཨ་ནི་རྣམ་པར་ཤེས་པ་དང་ཨ་ནི་ཡེ་ཤེས་ལ་སོགས་པ་ཡོང་ཡ་ཡོད་མ་རེད། རེད་བ། རྣམ་པར་ཤེས་པའི་རྒྱུན་ཕྱི་མ་ལ་ཡིད་ཤེས་ཡོང་དགོས་པ་ཡིན་ཙང་། རྒྱུན་ཟེར་མཁན་དེ་ཁྱོན་ནས་མེད་པ་ཡིན་ན་རྣམ་པར་ཤེས་པའི་རྒྱུན་ཕྱི་མ་ལ་ཡིད་ཤེས་ལ་སོགས་པ་ཡོང་ཡ་མེད་པ་ཡིན་ཙང་། ཨ་ནི་ཀུན་ནས་ཉོན་མོངས་ཀྱི་ཆོས་ཡང་མེད་ལ་རྣམ་པར་བྱང་བའི་ཆོས་ཡང་མེད་ཟེར་དགོས་ཀྱི་རེད། སྐུར་པ་བཏབ་པར་འགྱུར་རོ། དེ་བཞིན་དུ་བྱས་མི་རྟག་གི་ཐ་དད་ལ་སོགས་པའི་སྤྱི་མཚན་ཚད་མས་མ་གྲུབ་ན། སྤྱི་མཚན་ཚད་མས་མ་གྲུབ་ན་རྟགས་ཡང་དག་མི་སྲིད་པས། ལྐོག་གྱུར་གྱི་དོན་ཐམས་ཅད་ལ་སྐུར་པ་བཏབ་ཅིང་ཐར་པ་ཐོབ་པའི་ཕྱིར་རྩོམ་པ་བྱས་པ་ཐམས་ཅད་དོན་མེད་པར་འགྱུར་རོ། རེད་པ། བྱས་མི་རྟག་གི་ཐ་དད་ལ་སོགས་པ་ས་ཐ་དད་ལ་སོགས་པའི་སྤྱི་མཚན་དེ་ཚད་མས་མ་གྲུབ་པ་ཡིན་ན་ཟེར་བ་ད་རེད་པ། མེད་པ་ཆགས་འགྲོ་གི་རེད། མེད་པ་ཆགས་སོང་ན། བྱས་མི་རྟག་གི་ཐ་དད་ལ་སོགས་པ་མེད་པ་ཆགས་ན། ཨ་ནི་བྱས་མི་རྟག་གི་འབྲེལ་བ་ཡང་མེད་པ་ཆགས་ཀྱི་རེད། བྱས་མི་རྟག་གི་འབྲེལ་བ་མེད་པ་ཆགས་པ་ན་བྱས་པའི་རྟགས་ལྟ་བུ་ལ་བརྟེན་ཅིང་སྒྲ་མི་རྟག་པར་སྒྲུབ་པ་ཡང་མེད་པ་ཆགས་ཀྱི་རེད། དེ་འདྲ་ཡིན་ན་ཁྱད་གཞི་སྒྲ་ལྟ་བུ་མི་རྟག་པ་རྟོགས་མི་སྲིད་པ་དང་། དེ་སྒྲ་བདག་མེད་དུ་རྟོགས་མི་སྲིད་པ་དང་། ཨ་ནི་འདུས་བྱས་ཀྱི་ཆོས་གང་གི་སྟེང་དུ་ཡང་མི་རྟག་པ་དང་བདག་མེད་ལ་སོགས་པ་རྟོགས་མི་སྲིད་པ་ཆགས་འགྲོ་གི་རེད། དེ་ཆགས་པ་ཡིན་ན། ཨ་ནི་རྟགས་ཡང་དག་མི་སྲིད་པ་ཡིན་ཙང་ལྐོག་གྱུར་གྱི་དོན་ཐམས་ཅད་ལ་སྐུར་པ་བཏབ་དགོས་ཀྱི་རེད། ག་རེ་ཟེར་ན་ལྐོག་གྱུར་གྱི་དོན་ཐམས་ཅད་སྒྲུབ་བྱེད་ཀྱི་རྟགས་དང་། དེས་གྲུབ་པའི་ཚད་མ་རེད་པ། སྒྲུབ་བྱེད་ཀྱི་ཚད་མ་དང་རྟགས་ལ་སོགས་པ་མེད་པ་ཆགས་དགོས་པ་ཡིན་ཙང་། ཨ་ནི་ལྐོག་གྱུར་གྱི་དོན་ཐམས་ཅད་མེད་པ་ཁས་ལེན་དགོས་ཀྱི་རེད། ལྐོག་གྱུར་གྱི་དོན་ཐམས་ཅད་མེད་པ་ཁས་བླངས་ན་ཨ་ནི། དང་པོ་ཐོབ་བྱེད་ཀྱི་རྟགས་མི་རྟག་པ་རྟོགས་པའི་བློ་དང་བདག་མེད་རྟོགས་པའི་བློ་ལ་སོགས་པ་ཡང་མེད། དེའི་ཨ་ནི་འབད་པ་བྱས་པ་ལ་བརྟེན་ནས་ཐོབ་པའི་ཨ་ནི་ཐར་པ་ཡང་མེད་པ་ཆགས་པ་ཡིན་ཙང་ཐར་པ་ཐོབ་པའི་ཕྱིར་དུ་རྩོམ་པ་བྱས་པ་ཐམས་ཅད་དོན་མེད་པར་འགྱུར་འགྲོ་གི་རེད། འདུག་ཅེས་གསུངས་ཡོད་ཀྱི་རེད་པ། དེ་ནས་ཀུན་མཁྱེན་ཆོས་ཅན། ཁྱོད་ཀྱིས་ཤེས་བྱ་ཐམས་ཅད་མངོན་སུམ་དུ་གཟིགས་པ་ལ་ཡིད་བརྟན་མི་རུང་བར་ཐལ། ཁྱོད་ལོག་རྟོག་འབའ་ཞིག་གི་ལམ་ནས་འོངས་པ་ཡིན་གྱི། ཡང་དག་པའི་ཤེས་པའི་ལམ་ནས་མ་འོངས་པའི་ཕྱིར། རེད་པ། ད་ཀུན་མཁྱེན་ཡེ་ཤེས་ཀྱིས་ཤེས་བྱ་ཐམས་ཅད་མངོན་སུམ་དུ་གཟིགས་པ་དེ་ཡང་ཁྱོད་རང་ལྟར་ན་ཡིད་བརྟན་མེད་པ་ཆགས་ཀྱི་འདུག་ག་རེ་རེད་ཟེར་ལབ་ན། ཁོ་རང་གང་ཡོང་ས་གི་ཨ་ནི་འཕགས་པ་དང་སོ་སོ་སྐྱེ་བོའི་རྒྱུད་ཀྱི་ཤེས་པ་འདི་ཚོ་གཅིག་གིས་ཨ་ནི་ཞེན་ཡུལ་གཅིག་གིས་སུན་ཕྱུང་བའི་སྒོ་ནས། གཅིག་ཞེན་ཡུལ་གཅིག་གིས་སུན་ཕྱུང་བའི་སྒོ་ནས་ལོག་རྟོག་ཆགས་ཀྱི་འདུག་ཨ། དཔེར་ན། རགས་པ་དང་རྒྱུན་ལ་སོགས་པ་འཇལ་བའི་སོ་སོ་སྐྱེ་བོའི་ཚད་མ་དེ་ལོག་རྟོག་ཡིན་པ་འཕགས་པའི་ཚད་མས་གྲུབ། དེ་འདྲའི་ཨ་ནི་རགས་པ་དང་རྒྱུན་ལ་སོགས་པ་སོགས་པའི་སྟེང་གི་ད་གཉིས་སྟོང་འཇལ་བའི་ཚད་མ་ཟེར་དགོས་མེད་འགྲོ། དེ་འདྲའི་ཨ་ནི་འཕགས་པའི་ཚད་མ་དེ་ཡང་རགས་པ་དང་རྒྱུན་ལ་སོགས་པ་རྟོགས་པའི་ཨ་ནི་སོ་སོ་སྐྱེ་བོའི་ཚད་མ་དེ་གིས་ལོག་པ་ཨ་ཁ་ཟེར་ག་ཟེར་དགོས་རེད། ཨ་ནི་ཞེན་ཡུལ་ལ་ཨ་ནི་གནོད་པའི་སྒོ་ནས་ཡང་ལོག་པར་རྟོག་པར་བསྒྲུབས་ནས་གང་ཅི་ལོག་རྟོག་དང་འགའ་ཞིག་གི་ལོག་རྟོག་འབའ་ཞིག་གི་ལམ་ནས་འོང་བ་རེད་འདུག་བ། དེ་འདྲ་ཡིན་ཙང་ཁོ་རྒྱུ་དང་མཐུན་པའི་འབྲས་བུ་ཡིན་པ་སོང་ཙང་། ཨ་ནི་རྒྱུ་ཁོ་རང་ལོག་པར་རྟོག་པ་རྐྱང་རྐྱང་ཡིན་པ་ཡིན་ན་འབྲས་བུ་ལ་ཡང་དེ་དང་མཐུན་པའི་ལོག་པར་རྟོག་པ་ཅིག་མ་གཏོགས་ཇི་ལྟ་བ་བཞིན་དུ་གཟིགས་བསྡད་མཁན་གྱི་རྣམ་མཁྱེན་ཅིག་ཡོང་ཡ་ཡོད་མ་རེད། འོ་འདུག་སེ་འགྲོ་གི་ཡོད་ས་རེད། ཡང་དག་པའི་ཤེས་པའི་ལམ་ནས་མ་འོངས་པའི་ཕྱིར། དེས་ན་ཚད་མ་ཅི་འདྲ་ཡང་རུང་ཟེར་བ། ཚད་མ་སོ་སོ་སྐྱེ་བོའི་རྒྱུད་ཀྱི་ཚད་མ་ཡིན་ན་འདྲ། འཕགས་པའི་རྒྱུད་ཀྱི་ཚད་མ་ཡིན་ན་འདྲ། ཚད་མ་ག་འདྲས་ཅིག་ཡིན་ན་ཡང་། ཨ་ནི་དེའི་གཞལ་བྱ་འགོག་ནུས་ན་ཟེར་བ། དེའི་གཞལ་བྱ་ལ་ཨ་ནི་ཚད་མའི་གནོད་པ་བསྟན་ནུས་པ་དང་དེའི་གཞལ་བྱ་མེད་པར་སྒྲུབ་ནུས་ཀྱི་ཡོད་ན། ཨ་ནི་ཐམས་ཅད་མཁྱེན་པའི་ཚད་མ་ལ་ཡང་ཡིད་བརྟན་མི་རུང་བ་དགོངས་ནས། ད་དེ་འདྲ་ཡིན་ན་ཚད་མ་གཅིག་གི་གཞལ་བྱ་ལ་གནོད་པ་ཡིན་ན། ཨ་ནི་དེ་དང་རིགས་མཚུངས་པའི་ཆོས་དེ་རྟོགས་བྱེད་ཀྱི་ཚད་མ་ཐམས་ཅད་ལ་གནོད་འགྲོ་གི་ཡོད་པ་སོང་ཙང་ཡིད་བརྟན་མི་རུང་བ། ཐམས་ཅད་མཁྱེན་པའི་ཚད་མ་ལ་ཡང་ཡིད་བརྟན་མི་རུང་བ་དགོངས་ནས་རྣམ་འགྲེལ་མཛད་པས་ཟེར་བ། ད་རྣམ་འགྲེལ་རང་འགྲེལ་གྱི་ནང་ལོགས་ལ། མཚན་ཉིད་དང་ལྡན་པ་གཅིག་ལ་གནོད་པ་སྲིད་ན། དེས་མཚན་ཉིད་ཐམས་ཅད་སུན་ཕྱུང་བ་ཁོ་ནར་གྱུར་པས་ཐམས་ཅད་ལ་ཡིད་བརྟན་དུ་མི་རུང་ངོ་ཞེས་གསུངས་སོ། ད་མཚན་ཉིད་དང་ལྡན་པའི་ཚད་མ་གཅིག་ཨ་ནི་སུན་ཕྱུང་བ་ཡིན་ན། རེད་པ། གནོད་པ་ཡིན་ན། གཞལ་བྱ་ལ་གནོད་པ་ཡིན་ན། ཨ་ནི་དེའི་མཚན་ཉིད་ཐམས་ཅད་སུན་ཕྱུང་བ་ཁོ་ནར་གྱུར་པས་ཟེར་ལབ་དུས། དེ་འདྲའི་ཚད་མ་དེ་གིས་རང་གི་གཞལ་བྱ་ལ་མི་བསླུ་བ་ཡིན་པའི་གི་མཚན་ཉིད་ཐམས་ཅད་སུན་ཕྱུང་བ་ཁོ་ན་ཡིན་པ་སོང་ཙང་། དེ་དང་རིགས་མཚུངས་པའི་ཨ་ནི་རང་གི་གཞལ་བྱ་དེ་ལ་མི་བསླུ་བའི་རིགས་ཐམས་ཅད་ཨ་ནི་སུན་ཕྱུང་བ་ཆགས་འགྲོ་གི་རེད། ཡིད་བརྟན་དུ་མི་རུང་བ་ཆགས་འགྲོ་གི་རེད། ཡིད་བརྟན་དུ་མི་རུང་ངོ་ཞེས་གསུངས་སོ་གསུངས་ཡོད་ཀྱི། དེའི་གི་ད་ལྟ་འདི་ཆགས་པ་རེད། ལོ་ཁ་ས། ལུང་འགལ་ལྔ་པ། ད་དེ་དང་པོ་ག་ཟེར་བ་རེད། རྩ་བའི་གི་རྟགས་དང་དེ་ནི་དེ་ལ་ཡང་ཚད་མ་གཞན་གྱིས་གནོད་བྱས་ན་ཞེས་པ་ནི་མ་འཕྲོས་དོན་རེད་པ། ད་དེ་ཚད་མས་གནོད་མ་གནོད་དང་ཨ་ནི་ཅིག་རྩོད་སྤོང་བཟོ་འདྲ་པོ་ཅིག་ཆགས་པ་རེད། འོ་དེ་ཡིན་ཙང་དེ་ཚོ་ཅིག་ཧ་ལམ་ཤོར་ཤོར་འདྲ་པོ་ཅིག་དེ་ཞིག་རེད་པ།